ལྷག་དཀར་བཟང་། བོད་མིའི་ཆོས་ཚོགས་ཐེངས་15པའི་གྲོས་ཆོད་གོང་འཆད་ཁྲིད་མཁས་པ་གདན་ཞུས་ཀྱིས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་བརྒྱུད་མི་མང་གི་བློ་དང་འཚམ་ཞིང་ཕལ་ཚིག་གམ་གོ་སླ་བའི་ཐོག་ནས་ནང་ཆོས་ངོ་སྤྲོད་ཀྱི་དམིགས་བསལ་ལེ་ཚན་ཞིག་གསར་གཏོད་གནང་དགོས་པའི་དགོངས་དོན་བཞིན། འདི་ནས་བོད་མི་མང་ཆོས་བརྒྱུད་སྤྱི་འཐུས་རྣམ་པའི་བརྒྱུད་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་འབྲེལ་ཡོད་ནས་ནང་ཆོས་ངོ་སྤྲོད་གནང་བའི་ལས་རིམ་ཕྱོགས་སྒྲིག་དང་རྒྱང་སྲིང་ཞུ་རྒྱུ་ཡིན། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། ད་ལན་འདི་ནས་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དང་ཕྱི་དྲིལ་ལས་ཁུངས་ནས་ད་ཅིག་བརྙན་ཐུང་གི་བརྒྱུད་ནས་ནང་ཆོས་ངོ་སྤྲོད་གནང་ཡས། དེ་ཡང་ད་གཙོ་བོ་མི་མང་དང་སྐྱ་སེར་ཕོ་མོ་རྣམས་ཀྱི་ཆེད་དུ་ནང་ཆོས་ངོ་སྤྲོད་གནང་ཡས། ད་ག་ནང་བཞིན་གྱི་ཅིག་ཕལ་སྐད་དང་གོ་བདེ་བོ་སྟབས་བདེ་བོའི་ཐོག་ནས་ནང་ཆོས་ངོ་སྤྲོད་གནང་ཡས། འོ་དེ་འདྲས་ཀྱི་ད་ལེ་ཚན་ཅིག་གསར་དུ་བཏོད་ཡོད་རེད། དེ་ལ་ད་ང་རང་ཡང་མཉམ་ཞུགས་གནང་ཡས་དང་ཨ་ནི་ལེ་ཚན་དེ་དང་དུ་བླངས་ཡས། དེ་ལ་འཇུག་ཡས། ཨ་ནི་ཅིག་དེ་འདྲས་ཀྱི་ད་ཅིག་གོ་སྐབས་གནང་བ་དེ་ལ་ཨ་ནི་ངས་ད་རྒྱ་གར་འཕགས་པའི་ཡུལ་གྱི་བྱེས་ཀྱི་གདན་ས་ཆེན་མོ་ངོར་དཔལ་གཡོ་མ་མཆོད་རྟེན་དང་། ཨ་ནི་དཔལ་ས་སྐྱའི་གསང་ཆེན་རྒྱུད་ཀྱི་བཤད་གྲྭའི་མཁན་སློབ་ཡོངས་ཀྱི་ཚབ་བྱས་ནས་བཀའ་དྲིན་བླ་མེད་དུ་ཆེ་ཟེར་དེ་འདྲས་ཞུ་ཡ་ཡིན། ད་རྩ་བའི་བརྗོད་གཞི་ད་ནང་ཆོས་ངོ་སྤྲོད་གནང་ཡ། དེའི་ནང་ནས་ད་ད་ལན་གྱི་ལེ་ཚན་དེའི་ནང་ལ་ནང་ཆོས་ངོ་སྤྲོད་གནང་ཡ་དེ་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེའི་སྐོར་ལ་ཡིན། ད་དེ་ཧ་གོ་བར་བྱེད་པ་ལ་ཡང་དེ་ནི་རྩ་བའི་སྡེ་ཚན་ཟེར་ན་མི་འདུག་རིམ་པ་མ་འདྲ་བ་གསུམ་བྱས་ནས། ད་དང་པོ་དེ། དེ་ནས་ད་བྱང་ཆུབ་ཀྱི་སེམས་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་མེད། གཉིས་པ་དེ་ད་བྱང་ཆུབ་ཀྱི་སེམས་སྒོམ་ན་ག་འདྲ་བྱས་ནས་སྒོམ་དགོས་ཡོད་མེད། གསུམ་པ་དེ་ད་བྱང་ཆུབ་ཀྱི་སེམས་ཟེར་ན་མི་འདུག་བྱང་ཆུབ་ཀྱི་སེམས་དེ་སྒོམ་པའི་ཕན་ཡོན་ག་འདྲ་ཡོད་མེད། འོ་དེའི་ཐོག་ནས་ད་དེ་འདྲ་བྱས་ནས་མར་བཤད་ཡིན། ད་དང་པོ་བྱང་ཆུབ་ཀྱི་སེམས་ལབ་ན་ག་འདྲ་ཅིག་ལ་ལབ་དགོས་ཀྱི་ལབ་ན། ད་དེའི་སྐོར་ལ་ད་སྤྱིར་བཏང་ནས་དེ་ནི་ཅིག་གཞུང་ལུགས་མདོ་རྒྱུད་མན་ངག་དེ་ཚོའི་ནང་དུ་ད་མང་པོ་གསུངས་ཡོད། དེ་ཡིན་ན་ད་དེ་ཙམ་གྱིས་ཚུར་བསྡུས་པ་ཡིན་ན། ཨ་ནི་བྱང་ཆུབ་ལབ་ན་ད་སངས་རྒྱས་ཀྱི་གོ་འཕང་། སེམས་ཟེར་ན་ད་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་འདོད་པའི་གི་བློ་དེ་འདྲའི་ཅིག་ལ་བྱང་ཆུབ་ཀྱི་སེམས་ལབ་དགོས་ཀྱི་རེད། དེ་ཡང་ད་ཅིག་རྒྱས་པར་བྱས་པ་ཡིན་ན། ད་ཅིག་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ང་རང་གིས་ད་ཆོས་དགེ་བ་སྒྲུབ་ཀྱི་ཡིན། ད་ག་ནང་བཞིན་གྱི་མ་ཎི་བསྐོར་གྱི་ཡིན། མ་ཎི་འདོན་གྱི་ཡིན། དགོན་པ་སྐོར་ར་བསྐོར་གྱི་ཡིན། དེ་ནས་མཆོད་རྟེན་སྐོར་ར་བསྐོར་གྱི་ཡིན། ད་ག་ནང་བཞིན་གྱི་ཅིག་དགེ་འདུན་ལ་བསྙེན་བཀུར་དང་འབུལ་བ་ཕུལ་གྱི་ཡིན་བསམ་བསམ་དེ་འདྲའི་གི་བློ་དེ་ལ་བྱང་ཆུབ་ཀྱི་སེམས་ལབ་དགོས་ཀྱི་རེད། ད་ག་ནང་བཞིན་གྱི་ཅིག་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་སངས་རྒྱས་ཀྱིས་གསུངས་བཞག་པའི་གི་ད་ལུང་སྡེ་སྣོད་གསུམ་དང་ལམ་བསླབ་པ་གསུམ་ལ་ང་རང་གིས་བསླབ་པ་སློབ་གཉེར་བྱེད་ཀྱི་ཡིན་བསམ་བསམ་དེ་འདྲའི་གི་བློ་དེ་ལ་ཡང་བྱང་ཆུབ་ཀྱི་སེམས་ལབ་དགོས་ཀྱི་རེད། ཨ་ནི་ད་ད་ག་ནང་བཞིན་གྱི་ཅིག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་སངས་རྒྱས་ཀྱི་ད་ཅིག་མདོ་རྒྱུད་མན་ངག་གཞུང་ལུགས་དང་བཅས་པ་དེ་འདྲའི་ལ། ཨ་ནི་ཐོག་མར་ང་རང་གིས་ཐོས་པ་བྱས། ཨ་ནི་བར་དུ་བསམ་པ་བྱས། མཐར་སྒོམ་པ་བྱས་ནས་ང་རང་གི་སེམས་རྒྱུད་དེ་སྨིན། དེ་སྨིན་ཚར་བའི་ཆོས་ལ་ཨ་ནི་སེམས་ཅན་གཞན་ལ་ཕན་ཐོགས་ཀྱི་ཡིན་བསམ་བསམ་དེ་འདྲའི་གི་བློ་དེ་ལ་ཡང་བྱང་ཆུབ་ཀྱི་སེམས་སོགས་དེ་འདྲའི་ལབ་དགོས་ཀྱི་རེད། ཨ་ནི་ད་རྩ་བའི་ཨ་ནི་རིམ་པ་གཉིས་པ་ཟེར་ན་མི་འདུག་སྡེ་ཚན་གཉིས་པ་དེ་ད་བྱང་ཆུབ་ཀྱི་སེམས་སྒོམ་སྟངས། ད་དེའི་སྐོར་ལ་ཡང་སྤྱིར་བཏང་ནས་ཁོ་གཞུང་ལུགས་དེ་ཚོའི་ནང་དུ་ད་ཟབ་ཅིང་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲས་གསུངས་ཡོད་དེ། ཡིན་ན་ཡང་ད་དེ་ཐམས་ཅད་ཅིག་ཚུར་བསྡུས་ནས་མདོར་ཧྲིལ་གྱིས་བསྡུས་ནས་མར་བཤད་པ་ཡིན་ན། བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་ལ་དེ་ནི་ཅིག་ཅར་དུ་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་སྟངས་དང་རིམ་གཅིག་ཏུ་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་འདྲས་གཉིས་ཡོད་ཆོག་གི་རེད། ད་ཅིག་ཅར་དུ་བྱང་ཆུབ་ཀྱི་སེམས་ཨ་ནི་སྒོམ་སྟངས་ལབ་ཡ་དེ་ག་འདྲས་ལབ་དགོས་ཟེར་ན། སེམས་ཅན་ཐམས་ཅད་མཉམ་དུ་སྤུངས་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་ལ་ཨ་ནི་ཅིག་ཅར་དུ་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་སྟངས་ལབ་ཀྱི་ཡོད་རེད། དཔེར་ན་ཨ་ནི་ཅིག་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ང་རང་གིས་ད་ཆོས་དགེ་བ་དེ་འདྲས་སྒྲུབ་ཀྱི་ཡིན་བསམ་བསམ་དེ་འདྲས་ཀྱི་བློ་དེ་ལ་ལབ་དགོས་རེད། ཡིན་པ་ཡིན་ན་ཡང་ད་ད་ལན་གྱི་དེ་ནི་བྱང་ཆུབ་ཀྱི་སེམས་ཨ་ནི་སྒོམ་སྟངས་ཨ་ནི་དེ་ད་རིམ་གཅིག་ཏུ་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་སྟངས་འོ་དེའི་ཐོག་ནས་མར་ཨ་ནི་ངོ་སྤྲོད་བྱས་དེ་འདྲ་ཡིན། ཨ་ནི་ད་དེ་སྒོམ་པ་ལ་ཡང་ད་ཅིག་ག་རེ་ཟེར་ན། རྩ་བའི་རིམ་པ་མ་འདྲ་བ་གསུམ་ཕྱེ་ནས། ད་དེ་ག་རེ་ཟེར་ན། དང་པོ་དེ་ལ་ད་ཅིག་སོ་སོ་གི་ཨ་ནི་ཅིག་ཨ་མ་དེ་དྲན་ཡ་དང་། གཉིས་པ་དེ་ལ་ཨ་ནི་ད་ཅིག་ཨ་མ་དེ་གི་བཀའ་དྲིན་དྲན་ཡ། ཨ་ནི་གསུམ་པ་དེ་ལ་ད་ཨ་མ་དེ་གི་དེ་ནི་ཅིག་དེའི་སྟེང་དུ་བྱང་ཆུབ་ཀྱི་སེམས་ག་འདྲས་བྱས་ནས་སྒོམ་དགོས་ཡོད་མེད། འོ་དེའི་ཐོག་ནས་མར་ད་ངོ་སྤྲོད་བྱས་དེ་འདྲ་ཡིན། ཨ་ནི་ད་དང་པོ་ད་སོ་སོ་གི་ཨ་མ་དེ་ག་འདྲས་དྲན་དགོས་རེད་ཟེར་ན། ད་སོ་སོ་གི་མདུན་ནས་སོ་སོ་གི་ཉེ་འགྲམ་སོ་སོ་གི་རྩ་ལ་ཨ་ནི་སོ་སོ་གི་ཨ་མ་དེ་ད་ཅིག་གསོན་པོ་ཡིན་ན་འདྲ། ཨ་ནི་ཅིག་གྲོངས་ཚར་བ་ཡིན་ན་ཁྱད་པར་གང་ཡང་ཡོད་མ་རེད། གང་ལྟར་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་གི་ཨ་མ་དེ་གི་རྣམ་པ་དང་དབྱིབས། ཁ་དོག་བཟོ་ལྟ། འོ་དེ་ཚོ་ག་འདྲས་ཡོད་པ་ཇི་མ་ཇི་བཞིན་ཇི་ལྟ་བ་ཨ་ནི་སོ་སོ་གི་སེམས་རྒྱུད་དེའི་སྟེང་དུ་དྲན་དགོས་པ་དང་སྒོམ་དགོས་ཀྱི་ཡོད་རེད་དེ། ད་རིམ་པ་གཉིས་པ་དེ་ག་རེ་ཟེར་ན། དེ་ནི་ད་ཅིག་ཨ་མ་དེ་གི་བཀའ་དྲིན་དྲན། ད་བཀའ་དྲིན་དྲན་སྟངས་དེ་ག་འདྲས་དྲན་དགོས་ཟེར་ན། ད་ཐོག་མར་ཨ་ནི་མ་ཡི་མངལ་གྱི་ནང་དུ་ཟླ་བ་9ཡི་རིང་ལ་ཉར་ཚགས་བྱས་པའི་དེ་འདྲའི་གི་ནི་བཀའ་དྲིན་དྲན་ཡ་དང་། བར་དུ་ཨ་ནི་མར་སྐྱེས་ཚར་བའི་རྗེས་སུ་དེ་ནི་ཅིག་སོ་སོ་གི་ལུས་ཀྱི་ལས་ཀ་གང་ཡང་བྱེད་མ་ཐུབ། ཨ་ནི་སེམས་ཀྱིས་ཨ་ནི་བཟང་བའི་ཆ་དང་ངན་པའི་ཆ། དེ་ནི་ཡག་པའི་ཆ་དང་སྡུག་པའི་ཆ་དེ་འདྲའི་གང་ཡང་རྣམ་གཞག་བྱེད་མ་ཐུབ་པ་དང་། དེ་ག་ནང་བཞིན་གྱི་ཅིག་ངག་གི་ཐོག་ནས་མར་ཅིག་ཡག་པོ་དང་སྡུག་ཅག་སྐད་ཆ་དེ་འདྲ་བཤད་མ་ཐུབ། དེ་འདྲའི་གི་གནས་སྐབས་སུ་དེ་ཨ་མས་ཀྱིས་ད་ཅིག་ག་རེ་ཟེར་དགོས་རེད། ཚ་མ་བཅུག་གྲང་མ་བཅུག་ལྟོགས་མ་བཅུག་སྐོམ་མ་བཅུག་དེ་ག་ནང་བཞིན་གྱི་ཅིག་གཡང་ས་གཅོང་རོང་འཇིགས་སྐྲག་དངངས་སྐྲག་འོ་དེ་ཚོ་ལ་སྲུང་སྐྱོབ་བྱས་བཞག་པའི་གི་ཨ་ནི་བཀའ་དྲིན་དེ་ཚོ་དེ་འདྲ་བྱས་ནས་དྲན་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་སོ་སོ་གང་ལ་གང་འཚམ་ཆེན་པོ་ཆགས་འགྲོ་དུས་དེ་ནི་ཅིག་ཟ་ལུགས་སྡོད་ལུགས་འགྲོ་ལུགས། དེ་ག་ནང་བཞིན་གྱི་ཅིག་བསླབ་བྱ་གནང་བཞག་རྒྱུ་དང་སྐད་ཆ་བཤད་སྟངས་ཡིན་ཕྱིན་ནས་བསླབ་བཞག་རྒྱུ་དེ་འདྲའི་གི་ནི་ད་བཀའ་དྲིན་དེ་ཚོ་དྲན་དགོས་ཀྱི་རེད། དེ་ནས་ཡ་ད་གང་ལ་གང་འཚམ་ཆགས་ཚར་དུས་དེ་ནི་ཅིག་གཞི་རིམ་སློབ་གྲྭ་འགྲིམ་ཡས་ཀྱི་གོ་སྐབས་གནང་བ་དང་། དེ་ག་ནང་བཞིན་གྱི་ཅིག་མཐོ་རིམ་སློབ་གྲྭ་འགྲིམ་ཡས་ཀྱི་གོ་སྐབས་གནང་བ་དང་། མི་སྣ་གྲགས་ཅན་མཉམ་དུ་དེ་ནི་ཅིག་བགྲོ་གླེང་བྱས། མི་སྣ་གྲགས་ཅན་མཉམ་དུ་འབེལ་གཏམ་དེ་འདྲས་བཤད། དེ་ག་ནང་བཞིན་གྱི་ཅིག་མི་སྣ་གྲགས་ཅན་མཉམ་དུ་ཅིག་དཔུང་པ་མཉམ་རུབ་དེ་འདྲས་བྱས་ནས་ད་འགྲོ་ཐུབ་པའི་གི་ད་དེ་འདྲས་ཀྱི་གོ་སྐབས་གནང་བའི་གི་བཀའ་དྲིན་དེ་ཚོ་དྲན་དགོས་ཀྱི་རེད། ཐ་ན་ཨ་ནི་སོ་སོ་གི་ཨ་མ་དེ་གིས་ཅིག་ཐལ་བ་དང་རླུང་འཚུབ་ཆར་པ་ཉི་མ་ཚ་བོ་དེ་འདྲའི་གི་དཀྱིལ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱུ་ནོར་ལོངས་སྤྱོད་བསགས་བཞག་པ་དང་། དེ་ག་ནང་བཞིན་གྱི་ཅིག་མི་དགེ་བའི་གི་ཀུན་ནས་བསླངས་ནས་ཨ་ནི་རྒྱུ་ནོར་ལོངས་སྤྱོད་བསགས་བཞག་རྒྱུ་དེ་ཚོ་ཡར་དཀོན་མཆོག་ལ་ཡང་མཆོད་པ་ཕུལ་མ་ཐུབ། མར་ངན་སློང་དང་ངན་སོང་ལ་ཡང་སྦྱིན་པ་བཏང་མ་ཐུབ། ཨ་ནི་རང་ཉིད་ཀྱང་ཅིག་བདེ་བོ་དང་སྐྱིད་པོ་དགའ་བོ་སྤྲོ་བོ་དེ་འདྲའི་ཡོང་བའི་ཆེད་དུ་དེ་ནི་བེད་སྤྱོད་བཏང་མ་ཐུབ་པའི་དེ་འདྲའི་གི་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཨ་ནི་སོ་སོས་རང་ཉིད་ལ་སྤྲད་བཞག་པའི་དེ་འདྲའི་གི་ནི་བཀའ་དྲིན་དེ་ཨ་ནི་སེམས་ཀྱི་གཏིང་དུ་ཡང་ནས་ཡང་དུ་དྲན་དགོས་ཀྱི་རེད། ད་དེ་བཀའ་དྲིན་དྲན་ཡ་ཙམ་གྱིས་ཕན་ཐོགས་ཀྱི་མ། ད་དེ་ལ་ག་རེ་བྱེད་དགོས་ཟེར་ན་དྲིན་ལན་འཇལ་དགོས་རེད། ད་དྲིན་ལན་འཇལ་ཡ་དེ་ལ་འཇིག་རྟེན་གྱི་ཐོག་ནས་མར་དྲིན་ལན་འཇལ་སྟངས་དང་ཆོས་ཀྱི་ཕྱོགས་ནས་མར་ཨ་ནི་དྲིན་ལན་འཇལ་སྟངས་གཉིས་ཡོད་ཆོག་གི་རེད། ད་འཇིག་རྟེན་གྱི་ཐོག་ནས་མར་ད་དྲིན་ལན་འཇལ་ཡ་དེ་ག་རེ་ཟེར་ན། དེ་ནས་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་ད་ཕ་མ་དེ་ལ་རོགས་པ་བྱེད་ཡ། དེ་ནས་ཅིག་ཕྱག་རོགས་མཉམ་འདེགས་བྱེད་ཡ་དང་། དེ་ག་ནང་བཞིན་གྱི་ཅིག་ནད་ན་ཚ་དང་དེ་འདྲའི་གི་སྐབས་སུ་རོགས་པ་བྱེད་ཡ་དང་། དེ་མ་ཡིན་པའི་གི་ནམ་ཞག་རྒྱུན་དུ་ནས་ད་སོ་སོ་གི་ཕ་མ་དེ་ཚོ་ལ་ཅིག་རོགས་པ་བྱེད་ཡ་དང་། རྒྱུ་ནོར་ལོངས་སྤྱོད་མཁོ་སྒྲུབ་བྱེད་ཡ་དང་། དེ་ནས་ཅིག་ཐ་ན་ཟ་མ་ཡན་ཆད་ནས་དེ་འདྲའི་བཟོས་ནས་སྤྲད། འོ་དེ་འདྲའི་གི་སྒོ་ནས་ད་ཅིག་བཀའ་དྲིན་ཟེར་ན་མི་འདུག་དྲིན་ལན་དེ་འདྲ་འཇལ་དགོས་ཀྱི་རེད། ཨ་ནི་ད། དེ་ལས་ད་ཅིག་ག་རེ་ཟེར་ན་གལ་ཆེ་བ་ཟེར་ན་མི་འདུག་ད་སྤྱིར་བཏང་ནས་འཇིག་རྟེན་གྱི་ཐོག་ནས་མར་དྲིན་ལན་འཇལ་ཡ་དེ་ཡག་པོ་རེད། ཕུན་སུམ་ཚོགས་པ་རེད། དེ་ལས་ད་ལྷག་དེ་ག་རེ་ཟེར་ན་ཆོས་ཀྱི་ཐོག་ནས་ད་ཅིག་དྲིན་ལན་འཇལ་ཡ་དེ། ད་ཆོས་ཀྱི་ཐོག་ནས་ད་སྤྱིར་བཏང་ནས་ཅིག་ག་རེ་ཟེར་དགོས་རེད། ད་དྲིན་ལན་འཇལ་ཡ་དེ་ད་སོ་སོ་གི་ཕ་མ་དེ་ལ་ཆོས་བཤད་དེ་ཅིག་ག་རེ་ཟེར་ན་ཆོས་ཀྱི་ལམ་དུ་འཇུག་བཅུག་དང་། ཕ་མ་གི་ད་སེམས་རྒྱུད་དེ་ཆོས་ཕྱོགས་ལ་ཕར་ཁ་ལོ་བསྒྱུར་ཏེ། འོ་དེ་འདྲའི་སྒོ་ནས་ད་ཅིག་ག་རེ་ཟེར་ན། ཅིག་དྲིན་ལན་འཇལ་དེ་ལ་དེ་ནི་ཆོས་ཕྱོགས་ཐོག་ནས་མར་ད་དྲིན་ལན་འཇལ་སྟངས་དེ་འདྲ་ཆགས་འགྲོ་གི་ཡོད་རེད། ཨ་ནི་ད་རྩ་བའི་དེ་ནི་ད་ཅིག་སྡེ་ཚན་གསུམ་པ་དེ་ད་ག་རེ་ཟེར་ན་ཨ་མ་དེའི་དོན་དུ་ད་བྱང་ཆུབ་ཀྱི་སེམས་དེ་གོམས་ན་ག་འདྲས་བྱས་ནས་གོམས་དགོས་རེད་ཟེར་ན། ད་འདི་ལ་ཨ་ནི་རིམ་པ་མ་འདྲ་བ་བཞི་ཐམ་པ་དེ་འདྲས་ཕྱེ་ནས། ད་སྤྱིར་བཏང་དེའི་སྐོར་ལ་དེ་ནི་ཅིག་མདོ་རྒྱུད་མན་ངག་གཞུང་ལུགས་ནང་དུ་ད་མང་པོ་གསུངས་ཡོད་དེ། ཡིན་ན་ཡང་ད་ཚུར་བསྡུས་ནས་བཤད་པ་ཡིན་ན་ད་ལྟ་བཤད་པ་ནང་བཞིན་གྱི་ཨ་ནི་རིམ་པ་མ་འདྲ་བ་བཞིའི་ཐོག་ནས་མར་དེ་འདྲས་བྱས་ནས་ངོ་སྤྲོད་བྱས་དེ་འདྲས་ཡིན། ད་དེ་ག་རེ་ཡིན་ལབ་པ་ཡིན་ན། དང་པོ་དེ་ད་འདུན་པ་དང་འབྲེལ་བའི་སྒོ་ནས་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས། གཉིས་པ་དེ་ད་ཅིག་ག་རེ་ཟེར་ན་སྨོན་ལམ་དང་འབྲེལ་བའི་སྒོ་ནས་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས། གསུམ་པ་དེ་ད་གསོལ་འདེབས་དང་འབྲེལ་བའི་སྒོ་ནས་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས། བཞི་པ་དེ་ད་སེམས་བསྐྱེད་དང་འབྲེལ་བའི་སྒོ་ནས་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས། ད་དང་པོ་དེ་ནི་ད་ཅིག་ག་རེ་ཟེར་ན་འདུན་པ་དང་འབྲེལ་བའི་སྒོ་ནས་ཨ་མ་ལ་བྱང་ཆུབ་ཀྱི་སེམས་ག་འདྲས་བྱས་ནས་སྒོམ་དགོས་རེད་ཟེར་ན། ད་ང་རང་གི་ཨ་མ་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་འགྲུབ་ན་ཅི་མ་རུང་སྙམ་པ་དང་། ང་རང་གི་ཨ་མ་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་འགྲུབ་ན་དེ་དེ་འདྲས་ཅིག་ཐོབ་ཐུབ་ན་བསམ་བསམ་དེ་འདྲའི་གི་བློ་དེ་ལ་ཨ་ནི་ཅིག་ག་རེ་ཟེར་ན་འདུན་པ་དང་འབྲེལ་བའི་སྒོ་ནས་བྱང་ཆུབ་ཀྱི་སེམས་ལབ་ཀྱི་ཡོད་ལ། ཨ་ནི་དེ་ཨ་ནི་ད་འདུན་པ་དང་འབྲེལ་བའི་སྒོ་ནས་ཨ་ནི་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཅིག་ཡང་ཆགས་འགྲོ་གི་ཡོད་རེད། དེ་མ་ཟད་ད་དེའི་ཐོག་ལ་སོ་སོ་གི་སེམས་དེ་ཅིག་དེའི་སྐོར་ལ་བསམ་བློ་བཏང་ཡ་དང་། དེའི་ཐོག་ལ་ཡང་ནས་ཡང་དུ་ཨ་ནི་དྲན་ཡ། དེ་ཡང་ད་ཅིག་ག་རེ་ཟེར་ན་འདུན་པ་དང་འབྲེལ་བའི་སྒོ་ནས་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་འདྲ་ཆགས་འགྲོ་གི་ཡོད་རེད། ཨ་ནི་ད་གཉིས་པ་དེ་ག་རེ་ཟེར་ན་ད་ཅིག་སྨོན་ལམ་དང་འབྲེལ་བའི་སྒོ་ནས་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས། ད་དེ་ག་འདྲ་རེད་ཟེར་ན། ང་རང་གི་ཨ་མ་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ཅིག་ཐོབ་པར་ཤོག་བསམ་པའི་དེ་འདྲའི་གི་ད་སྨོན་ལམ་བཏབ་པ། དེ་སོ་སོ་གི་སེམས་ཀྱི་སྟེང་དུ་ཡང་ནས་ཡང་དུ་དྲན་པ་དང་། དེའི་སྟེང་དུ་ཅིག་བསམ་བློ་བཏང་བ། དེ་སེམས་ཀྱི་སྟེང་དུ་བག་ཆགས་བཞག་ཐུབ་པ། དེ་ཅིག་ལམ་སང་ལམ་སང་དྲན་ཐུབ། འོ་དེ་འདྲའི་ད་བཟོ་ཐུབ་པ་དེ་འདྲའི་དེ་ལ་དེ་ནི་ཅིག་ག་རེ་ཟེར་ན་ད་སྨོན་ལམ་དང་འབྲེལ་བའི་སྒོ་ནས་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས། འོ་དེ་འདྲའི་ཆགས་འགྲོ་གི་རེད། ད་རིམ་པ་གསུམ་པ་དེ་ག་རེ་ཟེར་ན་ད་གསོལ་འདེབས་དང་འབྲེལ་བའི་སྒོ་ནས་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས། ད་དེ་ག་འདྲས་ལབ་པ་ཡིན་ན། ཨ་ནི་ད་ང་རང་གི་ཨ་མ་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ། དེ་ནི་ཅིག་ག་རེ་ཟེར་ན་བླ་མ་དང་དཀོན་མཆོག་གསུམ་གྱིས་གནང་རོགས་གནང་། དེ་རེ་བ་བྱས་པ་དང་། དེ་ནང་བཞིན་གྱི་སྐུལ་མ་གནང་བ། དེ་འདྲའི་གི་བསམ་བློ་དེ་སེམས་ཀྱི་སྟེང་དུ་ཡང་ནས་ཡང་དུ་དྲན་པ་དང་། དེའི་སྟེང་དུ་བསམ་བློ་བཏང་བ། དེ་ལ་ངེས་ཆ་བཏང་བ། དེའི་སྟེང་དུ་བག་ཆགས་ཅིག་ཤུགས་ཆེན་པོ་བཞག་ཐུབ་པ། དེ་འདྲའི་གི་བློ་དེ་ལ་དེ་ནི་ཡང་ག་རེ་ཟེར་ན། གསོལ་འདེབས་དང་འབྲེལ་བའི་སྒོ་ནས་དེ་ནི་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས་ལབ་ཀྱི་རེད་ལ། དེ་ཨ་ནི་གསོལ་འདེབས་དང་འབྲེལ་བའི་སྒོ་ནས་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཡང་དེ་འདྲ་ཆགས་སྡོད་ཀྱི་རེད། དེ་ནས་ད་རིམ་པ་ཨ་ནི་ད་བཞི་པ་དེ་ག་རེ་ཟེར་ན། ད་སེམས་བསྐྱེད་དང་འབྲེལ་བའི་སྒོ་ནས་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཟེར། ད་དེ་ག་འདྲ་རེད་ལབ་པ་ཡིན་ན། ཨ་ནི་ང་རང་གི་ཨ་མ་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དེ་གི་ད་རྒྱུ་རྐྱེན་མཐུན་རྐྱེན་རོགས་པ་དེ་ང་རང་གིས་བྱེད་ཀྱི་ཡིན་བསམ་པའི་གི་ཅིག་ཁས་བླངས་དམ་བཅའ་བརྟན་པོ་བྱས་པ་དེ་ཨ་ནི་ཅིག་ག་རེ་ཟེར་ན་གནས་སྐབས་ཙམ་མ་ཡིན་པ་ཅིག་ཡང་ནས་ཡང་དུ་དེ་འདྲའི་བསམ་པ་དང་དེའི་ཐོག་ལ་བསམ་བློ་བཏང་བ་དེ་ལ་ཡང་ག་རེ་ཟེར་ན། དེ་ནས་སེམས་བསྐྱེད་དང་འབྲེལ་བའི་སྒོ་ནས་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཡང་ཆགས་ཀྱི་ཡོད་ལ། དེ་སེམས་བསྐྱེད་དང་འབྲེལ་བའི་སྒོ་ནས་ཨ་མ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་འདྲས་ཅིག་ལབ་དགོས་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ད་རྩ་བའི་ཨ་མ་དེ་ལ་དེ་ནས་ཅིག་དཔེ་མཚོན་བྱས་ནས་ད་ད་གིན་གོང་དུ་བཤད་པ་ནང་བཞིན་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེའི་ཐོག་ལ་ད་སེམས་རྒྱུད་སོ་སོ་གི་སེམས་རྒྱུད་སྟེང་དུ་དེ་ནས་ཅིག་ངེས་ཆ་ཡག་པོ་སེམས་ཀྱི་སྟེང་དུ་ཡག་པོ་ཅིག་གོམས་གཤིས་ཐེབས་པ་ཡིན་ན། དེ་ནས་ད་སོ་སོ་གི་ཕ་དང་སྤུན་མཆེད་གཉེན་ཉེ་དུ་དེ་ནས་ཁྱིམ་མཚེས་ཡུལ་མི་དགྲ་བོ་ཐ་ན་སེམས་ཅན་ཐམས་ཅད་ལ་གཅིག་གྱུར་དུ་ཨ་ནི་བྱང་ཆུབ་ཀྱི་སེམས་འོ་དེ་འདྲ་བྱས་ནས་སྒོམ་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་ཡི་ད་རྩ་བའི་དེ་ནི་ག་རེ་ཟེར་ན་བྱང་ཆུབ་ཀྱི་ནི་སེམས་སྒོམ་སྟངས་དེ་ཨ་ནི་ད་དེ་འདྲ་ཅིག་རེད། ཨ་ནི་ད་རིམ་པ་གསུམ་པ་དེ་ག་རེ་ཟེར་ན་ད་བྱང་ཆུབ་ཀྱི་སེམས་དེ་སྒོམ་པ་དང་བྱང་ཆུབ་ཀྱི་སེམས་དེ་གི་ད་ཁེ་ཕན་ག་རེ་ལབ་པ་ཡིན་ན། ད་དེ་ལ་སྤྱིར་བཏང་ནི་ད་འཇིག་རྟེན་མི་ཆོས་ཐོག་ནས་བཤད་སྟངས་དང་དམ་པའི་ལྷ་ཆོས་ཐོག་ནས་བཤད་སྟངས་འོ་དེ་འདྲས་ཡོད་ཆོག་གི་རེད། ད་འཇིག་རྟེན་མི་ཆོས་ཐོག་ནས་བཤད་པ་ཡིན་ན་སོ་སོ་གི་ཅིག་ག་རེ་ཟེར་ན་སེམས་པ་དེ་སྐྱིད་པོ་དང་ཞི་བདེ་ལྷོད་ལྷོད་བག་ཕེབས་པོ་དངངས་སྐྲག་འཇིགས་སྐྲག་དེ་འདྲས་མེད་པ་དང་། དེ་ག་ནང་བཞིན་གྱི་སོ་སོ་གི་ད་ཅིག་ག་རེ་ཟེར་ན་ལས་ཀ་ག་རེ་བྱེད་པ་ན་དེ་ཆོས་དང་མཐུན་པར་འགྲུབ་པ་དང་ཚེ་རིང་བ་ནད་མེད་པ། དེ་ག་ནང་བཞིན་གྱི་ཨ་ནི་སོ་སོ་གི་ཅིག་ལས་ཀ་ག་རེ་བྱེད་པ་དེ་ལ་རྐྱེན་ཆག་སྒོ་མ་ཡོང་བ་དང་། དེ་ག་ནང་བཞིན་གྱི་བསམ་དོན་ཐམས་ཅད་ཆོས་དང་འགྲུབ་ཐུབ་པའི་དེ་འདྲས་ཀྱི་ཁེ་ཕན་ཡོད་ཆོག་གི་རེད། ད་དམ་པའི་ཨ་ནི་ལྷ་ཆོས་ཐོག་ནས་བཤད་པ་ཡིན་ན་ད་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དེ་གི་ད་ཕན་ཡོན་ཟེར་ན་མི་འདུག་བྱང་ཆུབ་ཀྱི་སེམས་གོམས་པའི་ཁེ་ཕན་ག་རེ་ཡོད་ལབ་པ་ཡིན་ན། ད་གལ་སྲིད་སོ་སོ་གི་སེམས་རྒྱུད་དེའི་སྟེང་དུ་བྱང་ཆུབ་ཀྱི་སེམས་དེ་མེད་པ་དང་བྱང་ཆུབ་ཀྱི་སེམས་ཀྱིས་རྩིས་མ་ཟིན་ན། དགེ་བ་ཨ་ནི་ག་ཚོད་སྟོབས་ཆེན་པོ་བྱས་པ་ཡིན་ན་ཡང་དེ་གིས་ཨ་ནི་དེ་ཙམ་གྱིས་དེ་ནི་སྡིག་པ་དེ་ཚོ་རྩ་བ་ནས་མེད་པ་བཟོ་བ་འོ་དེ་འདྲའི་ཨ་ནི་ཅིག་ལས་སླ་པོ་ཅིག་ཆགས་ཐུབ་ཀྱི་མ་རེད་དེ། ད་གལ་སྲིད་སོ་སོ་གི་སེམས་རྒྱུད་དེའི་སྟེང་དུ་བྱང་ཆུབ་ཀྱི་སེམས་དེ་གིས་རྩིས་ཟིན་པ་དང་ཡོད་པ་ཡིན་ན། ཨ་ནི་སོ་སོ་གི་དགེ་བ་སྟོབས་ཆེ་ཆུང་ག་འདྲས་བསྒྲུབས་པ་ཡིན་ན་ཡང་དེ་གིས་ཨ་ནི་སྡིག་པ་ག་ཚོད་མང་པོ་ག་ཚོད་ཆེ་ཆུང་ཡིན་ན་ཡང་དེ་རྩ་བ་ནས་མེད་པ་བཟོ་ཐུབ་པ་དེ་འདྲས་ཀྱི་ད་ཁེ་ཕན་ནི་ཡོད་ཆོག་གི་རེད། ད་ག་ནང་བཞིན་གྱི་ད་ཅིག་ག་རེ་ཟེར་ནས་ད་ཉི་མ་དེ་རིང་ནས་བཟུང་སྟེ་སོ་སོ་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་ན། ཨ་ནི་ཅིག་སངས་རྒྱས་ཀྱི་ཐུགས་ཀྱི་སྲས་དང་བྱང་ཆུབ་སེམས་དཔའ་ཟེར་ནས་མིང་དོན་ཕོག་པའི་དེ་འདྲའི་ཡང་ཕན་ཡོན་ཡོད་ཆོག་གི་ལ། ཨ་ནི་ཅིག་འགྲོ་བ་ལྷ་དང་བཅས་པའི་གི་ཕྱག་འཚལ་བ་མཆོད་པ་ཕུལ་བ་བསྙེན་བཀུར་འབུལ་ས་གི་ཡུལ་དུ་གྱུར་པ་འོ་དེ་འདྲའི་གི་ད་ཁེ་ཕན་དང་ཕན་ཡོན་དེ་འདྲའི་ཡོད་ཆོག་གི་རེད། ད་ག་ནང་བཞིན་གྱི་ད་ཅིག་བྱང་ཆུབ་ཀྱི་ཨ་ནི་སེམས་ཟེར་བ་དེ་ད་ལྟ་ང་ཚོ་གི་མཐོང་བསྡད་པའི་གི་ཅིག་ཁང་པ་ཅོག་ཙེ་ད་ག་ནང་བཞིན་གྱི་ཀ་བ་བུམ་པ་ཤིང་སྡོང་མདོར་ན་ཅིག་རི་ར་བ་བྲག་ཁང་ཁྱིམ་དེ་ནི་གཟུགས་ཀྱི་རིགས་སུ་གྱུར་པ་ཞིག་ཡིན་ན་ནི་ནམ་མཁའ་ཡོངས་རྫོགས་བཀང་པ་ཡིན་ན་ཡང་དེ་ལས་ཀྱང་བྱང་ཆུབ་ཀྱི་སེམས་བྱང་ཆུབ་ཀྱི་སེམས་དེ་གོམས་པའི་གི་ནི་ཕན་ཡོན་དང་ནི་ཁེ་ཕན་ཆེ་བ་འོ་དེ་འདྲའི་ནི་ཡོད་བསྡད་པ་རེད། དེ་ལས་ད་རྒྱ་ཆེ་ས་བཤད་པ་ཡིན་ན་ད་གནས་སྐབས་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་པ་ན་མཐར་ཐུག་ནི་ཅིག་རྣམ་གྲོལ་བླ་ན་མ་མཆིས་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ནི་ཕན་ཡོན་དེ་འདྲ་ཡོད་བསྡད་པ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད། རྩ་བའི་ཨ་ནི་ད་ད་ལན་གྱི་ད་ཅིག་ག་རེ་ཟེར་ན། ལེ་ཚན་དེའི་ནང་གི་ད་ནང་ཆོས་ངོ་སྤྲོད་གནང་ཡ་བྱས། དེའི་ནང་ནས་ཨ་ནི་ད་བྱང་ཆུབ་ཀྱི་སེམས་བྱང་ཆུབ་ཀྱི་སེམས་སྒོམ་སྟངས། ཨ་ནི་བྱང་ཆུབ་ཀྱི་ནི་སེམས་སྒོམ་པའི་ཕན་ཡོན། ཡང་ན་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན། འོ་དེ་ཨ་ནི་ད་ད་ལན་གྱི་ད་ལེ་ཚན་དེ་ནས་མ་ཨ་ནི་གནས་སྐབས་ད་མཇུག་ལེགས་པར་གྲུབ་པ་ཡིན། ཨ་ནི་ད་མཐའ་དོན་ད་དེ་དག་གི་དགེ་བའི་རྩ་བའི་མཐུ་དང་ནུས་པ་ལ་བརྟེན་ནས། དེ་ཡང་ད་རྒྱལ་བའི་ལུང་བསྟན་ཡང་ཡང་བརྙེས་པའི་དེ་ནས་ངོར་ཆེན་རྡོ་རྗེ་འཆང་གི་ཞལ་སྔ་ནས། འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་གཅིག་པུ། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ། ཡུལ་དུ་གནས་སྐབས་ཀུན་ཏུ་མི་ཉམས་པ། ཕྱོགས་མཐར་དར་ཞིང་རྒྱས་པར་མཛད་དུ་གསོལ། ཞེས་གསུངས་པ་ལྟར་དུ། ཨ་ནི་ད་ཅིག་སྟོང་གསུམ་མི་མཇེད་འཇིག་རྟེན་གྱི་ཁམས་འདིར། ཨ་ནི་འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པ་འབྱུང་བའི་གཞི་སྒོ་གཅིག་པུ། མཉམ་མེད་བུ་རམ་ཤིང་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད། ཨ་ནི་ཡུལ་དུས་གནས་སྐབས་ཀུན་ཏུ་མི་ཉམས་པར། ཕྱོགས་མཐར་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། ཨ་ནི་ད་ག་ནང་བཞིན་གྱི། བདག་དང་གཞན་གྱི་དུས་གསུམ་དགེ་བའི་ཚོགས། དཔག་མེད་མ་ལུས་གཅིག་ཏུ་བསྡོམས་པའི་མཐུས། རྩ་བརྒྱུད་བླ་མ་རྒྱལ་བ་སྲས་བཅས་ཀྱི། ཟག་མེད་ཐུགས་ཀྱི་དགོངས་པ་ཡོངས་རྫོགས་ཤོག། ཞེས་གསུངས་པ་ལྟར་དུ། ཨ་ནི་རང་ཅག་རྣམས་ལ་བཀའ་དྲིན་མཚུངས་ཟླ་མ་མཆིས་པའི་གི་སྐྱབས་མཆོག་བདེ་བར་གཤེགས་པ་ངོར་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་མཆོག་གིས་གཙོ་བོ་བྱས་པའི་ཨ་ནི་རིས་མེད་བསྟན་པ་རྒྱ་མཚོའི་རྩ་བརྒྱུད་ཀྱི་བླ་མ་གོང་མ་ཞི་བར་གཤེགས་པ་རྣམས་ཀྱི་ཟག་མེད་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་ཚད་མེད་མཁྱེན་དང་བརྩེ་བའི་དཔའ་མངའ་ཞིང་། རྒྱལ་བའི་བསྟན་པ་སྲོག་ལྟར་གཅེས་འཛིན་པའི། མཚུངས་མེད་བླ་མ་དགེ་བའི་བཤེས་གཉེན་རྣམས། སྐུ་ཚེ་རིན་ཆེན་རྒྱས་པར་མཛད་དུ་གསོལ། ཞེས་གསུངས་པ་ལྟར་དུ། ད་ལྟ་ཞལ་བཞུགས་པའི་བསྟན་འཛིན་གྱི་སྐྱེས་བུ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ད་ག་ནང་བཞིན་གྱི་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་དཔལ་ས་སྐྱ་པ་ཆེན་པོ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རྣམ་པ་གཉིས་ཀྱིས་གཙོ་བོ་བྱས་པའི་ ཐུབ་བསྟན་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་ཐམས་ཅད་སྐུ་ཚེ་ཞབས་པད་རྒྱལ་བ་ཚེ་དཔག་ཡས་པའི་ངོ་བོར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། མཛད་འཕྲིན་ཐམས་ཅད་དབྱར་གྱི་མཚོ་ཆེན་དང་ཡར་ངོའི་ཟླ་བ་ལྟར་དུ་གོང་ནས་གོང་དུ་རྒྱས་པ་དང་། ད་དེ་དག་གི་དེ་ནི་ཅིག་སྔོན་གྱི་ཐུགས་བསྐྱེད་སྨོན་ལམ་བྱིན་རླབས་ནུས་མཐུ་དབང་ཐང་གཟི་བརྗིད་དཔལ་ཕུན་སུམ་ཚོགས་པ་དེ་ལ་བརྟེན་ནས་སྤྱིར་དེ་ནི་ཅིག་ཆོས་བརྒྱུད་རིས་སུ་མ་ཆད་པའི་གི་དགེ་ལྡན་གྱི་སྡེ་ཐམས་ཅད་ཅིག་ག་ཟེར་ན་ཐུགས་མཐུན་ཁྲིམས་གཙང་ཆོས་སྤྱོད་བཅུ་ཡི་སྒོ་ནས་དུས་འདའ་བ་དང་། ད་ག་ནང་བཞིན་གྱི་ཅིག་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་བྱ་བ་ལས་ཀྱི་འཁོར་ལོ་གང་ལྟར་ཅིག་འཁོར་ལོ་གསུམ་གྱི་སྒོ་ནས་དུས་འདའ་བ་དང་། བྱེ་བྲག་ཏུ་ད་ཅིག་ཡངས་པའི་རྒྱལ་ཁམས་ཆེན་པོ་དེའི་ནང་དུ་ནད་མུག་འཁྲུག་རྩོད་མཐའ་དག་དམིགས་མེད་རང་སར་དུ་ཞི་ནས་ཅིག་ཡང་སྒོས་སུ་ད་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གནས་སྐབས་ད་ཅིག་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་པ་དང་། མཐར་ཐུག་ད་རྣམ་མཁྱེན་བླ་ན་མ་མཆིས་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག།